བོད་ཀྱི་སྐད་ཡིག་གི་འཕེལ་རྒྱས་སྐོར་གླེང་བ། རྩོམ་པ་པོ་ཉན་ཤུལ་མཁྱེན་རབ་འོད་ཟེར། རང་ཅག་བོད་རིགས་སྤྱི་དང་བྱེ་བྲག་ཏུ་ཕུགས་བསམ་ལྡན་པའི་བོད་རིགས་ན་གཞོན་ཚོས་ཤེས་དགོས་པ་ཞིག་ནི། ས་གཞི་ཆེན་པོ་འདིའི་ཐོག་ཏུ་རང་རེའི་མི་རིགས་འདི་ཇི་སྲིད་གནས་པ་དེ་སྲིད་དུ་བོད་རིགས་ཀྱི་སྲོག་རྩར་གྱུར་པའི་བོད་ཀྱི་སྤྱི་སྐད་དེ་བོད་ཡིག་གནས་ཐུབ་མིན་ནི། ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱིས་བསྒྱུར་བ་ལྟ་བུའི་འགངས་ཆེའི་དུས་མཚམས་ཤིག་ཏུ་སླེབས་ཟིན་པ་དེ་ཡིན། རྒྱུ་མཚན་གང་ཡིན་ཞེ་ན། ད་ལྟ་བོད་ཀྱི་སྤྱི་ཚོགས་ནི་གསར་བ་གསར་རྐྱང་ཞིག་ཏུ་གྱུར་ཟིན་པ་རེད། གསར་བ་ཐམས་ཅད་བདུད་ཀྱི་འཕྲུལ་དུ་སེམས་རུང་འདྲ། མ་སེམས་རུང་འདྲ། གང་ལྟར་ཚན་རིག་ཁོ་ན་ལ་བརྟེན་ཏེ་སྤྱི་ཚོགས་ཡར་རྒྱས་གཏོང་བ་ལས་ཐབས་ལམ་གཞན་ཞིག་མེད་པར་གྱུར་ཟིན་པ་རེད། དེ་འདྲ་ཡིན་པས་བོད་རིགས་ཀྱི་ན་གཞོན་འབོར་ཆེན་ཞིག་གསོ་སྐྱོང་བྱེད་དགོས་པ་དང་། གསོ་སྐྱོང་བྱེད་ཡུལ་ནི་དེང་དུས་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་བརྒྱུད་དགོས་པ་དང་། སློབ་གྲྭ་དེ་དག་གི་བསླབ་བྱའི་སློབ་དེབ་ཁག་གི་ནང་དོན་ནི་དེང་རབས་ཀྱི་ཚན་རིག་དང་རིག་གནས་ཤ་སྟག་ཡིན་དགོས་པ་རེད། དཔེར་ན། དེང་དུས་ཀྱི་རྩིས་རིག་དང་དངོས་ལུགས་རིག་པ། རྫས་འགྱུར་རིག་པ་སོགས་མཐའ་ཡས་པ་ཞིག་ཡོད་ཅིང་། དེ་ཚོ་བོད་ཡིག་གི་ཐོག་ནས་སློབ་དགོས་དུས་སུ་སློབ་ཕྱོགས་ཀྱི་སློབ་དེབ་གཅིག་ཀྱང་མེད་པ་རེད། རྒྱུ་མཚན་དེའི་དབང་གིས་མི་ལ་ལས་བོད་ཀྱི་སྐད་ཡིག་རྗེས་ལུས་རེད་ཟེར་བ་དང་། བོད་ཡིག་ནི་བླ་མའི་ཡི་གེ་རེད་ཟེར་བ་དང་། བོད་ཡིག་ལ་མདུན་ལམ་མེད་ཟེར་བ་སོགས་ཀྱི་སྐད་ཆ་བཤད་ཀྱིན་ཡོད་པ་རེད། འོན་ཀྱང་འཛམ་གླིང་གི་སྐད་ཡིག་གང་ཞིག་ཡིན་ཡང་ཐོག་མ་ཉིད་ནས་ཕུན་སུམ་ཚོགས་པ་དང་ཆ་ཚང་བ་ཞིག་མིན་པར་རྒྱུན་ཆད་མེད་པར་ཡར་རྒྱས་སུ་གཏོང་བ་ཞིག་ཡིན་པས། རང་རེའི་བོད་ཀྱི་སྐད་ཡིག་ཀྱང་སྤྱི་འགྲོས་དེར་བརྟེན་ནས་ཡར་རྒྱས་སུ་གཏོང་དགོས་པ་དང་། གཏོང་ཡང་ཐུབ་ཐག་ཆོད་ཡིན། འོན་ཀྱང་གཟི་བརྗིད་ཅན་གྱི་བྱ་བ་འདི་སྟེས་དབང་ངམ། སྟབས་བདེ་བོ་ཞིག་གིས་སྒྲུབ་ཐུབ་པ་ཞིག་གཏན་ནས་མིན་པ་ཤེས་དགོས། བྱ་རིམ་འདིའི་ནང་དུ་སྒྲུབ་དགོས་པ་རགས་རིམ་ཙམ་བཤད་ན། གཅིག། བོད་ཀྱི་སྐད་ཡིག་ནི་རྨང་གཞི་ཡིན་པས། ཐོག་མར་བོད་ཀྱི་སྐད་དང་ཡི་གེ་གཉིས་པོ་མཐར་ཕྱིན་པ་དང་བྱང་ཆུབ་པ་ཞིག་དགོས། དེ་ལྟར་ཡོང་བ་ལ། འབད་བརྩོན་ཆེན་པོས་བོད་ཀྱི་སྲོལ་རྒྱུན་རིག་གནས་ཀུན་སློབ་དགོས་པ་ལས། བོད་སྐད་ཤོད་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་ཙམ་གྱིས་ཆོག་ཤེས་པར་མི་ལྟའོ། གལ་ཏེ་མི་རིགས་རང་ཉིད་ཀྱི་སྐད་ཡིག་བྱང་ཆུབ་པ་ཞིག་མ་ཤེས་པར། དེས་མི་རིགས་གཞན་གྱི་སྐད་ཡིག་དང་རིག་གནས་སོགས་ཇི་ཙམ་ཤེས་ཀྱང་། དེ་དེ་ལ་མཁས་པ་ཡིན་པ་ཙམ་ལས། དེས་མི་རིགས་གཞན་གྱི་རིག་གནས་ཀྱི་ལེགས་ཆ་བླངས་ཏེ། མི་རིགས་རང་གི་རིག་གནས་ཡར་རྒྱས་གཏོང་བར་བྱས་རྗེས་འཇོག་རྒྱུའི་རེ་བ་བྲལ་བ་རེད། གཉིས། གལ་ཏེ་སུ་ཞིག་མི་རིགས་རང་གི་སྐད་ཡིག་རིག་གནས་དང་བཅས་པར་ཇི་ཙམ་མཁས་ཀྱང་། དེས་ཆོག་ཤེས་ཏེ། མི་རིགས་གཞན་གྱི་སྐད་ཡིག་རིག་གནས་དང་བཅས་པ་མི་སློབ་པའམ་སློབ་འདོད་མེད་པ་ཞིག་ཡིན་ཚེ། མི་ལོ་སྟོང་ཕྲག་ཕྱིན་ཀྱང་འཕེལ་མེད་རང་སོར་གནས་པ་ལས་མེད་ལ། མི་དེའི་གྲས་ལ་ལྷག་བསམ་བཟང་པོ་ཅི་འདྲ་ཞིག་ཡོད་ཀྱང་། གཞན་གྱི་ལེགས་ཆ་བླངས་ཏེ་མི་རིགས་རང་ཉིད་ཀྱི་རིག་གནས་དེ་དུས་རབས་ཀྱི་དགོས་མཁོ་དང་མཐུན་པ་ཞིག་བྱེད་ཐབས་བྲལ་བ་ཡིན། དེས་ན། རང་རིགས་བོད་ཀྱི་ཕུགས་བསམ་ལྡན་པའི་གཞོན་ནུ་ཚོས་བོད་ཀྱི་སྐད་ཡིག་དང་རིག་གནས་ཕུན་སུམ་ཇེ་ཚོགས་དང་ཆ་ཇེ་ཚང་ཡོང་བའི་དོན་དུ། སྔོན་ཐོན་མི་རིགས་གཞན་གྱི་སྐད་དང་རིག་གནས་ལ་འབད་བརྩོན་ཆེན་པོས་སློབ་སྦྱོང་བྱེད་དགོས་པ་དང་། ལྷག་པར་དུ་རྒྱའི་སྐད་ཡིག་དང་རིག་གནས་སློབ་པར་ཆ་རྐྱེན་ཕུན་སུམ་ཚོགས་པ་ལྡན་པས་ཐེ་ཚོམ་མེད་པར་སློབ་དགོས། དེའི་དམིགས་ཡུལ་གཅིག་པུ་ནི་སྔོན་ཐོན་གྱི་སྐད་ཡིག་དེ་ཚོའི་ནང་གི་དེང་གི་དུས་རབས་ཀྱི་དགོས་མཁོ་མེད་དུ་མི་རུང་བའི་ལེགས་ཆ་མཐའ་དག་བོད་ཡིག་ཏུ་ཇི་མ་ཇི་བཞིན་བསྒྱུར་དགོས་པ་དེ་ཡིན། དེ་ནི་བོད་རིགས་ཀྱི་གཞོན་ནུ་ཕུགས་བསམ་ལྡན་པ་ཚོས་ངེས་པར་དུ་སྒྲུབ་དགོས་པའི་ཧ་ཅང་གཟི་བརྗིད་ཆེ་བའི་ལས་འགན་ཞིག་ཡིན་ལ། སྒྲུབ་ཐུབ་པ་ཞིག་ཀྱང་ཡིན་ཏེ། སྔར་ལོ་རྒྱུས་ཐོག་བོད་ལ་བཀའ་དྲིན་ཆེ་བའི་ལོ་ཙཱ་བ་བརྒྱ་ཕྲག་དུ་མས་ཆ་རྐྱེན་ཧ་ཅང་ཞན་པའི་དུས་རབས་སུ་རང་སྲོག་ལའང་མ་བལྟས་པར། མདོ་རྒྱུད་རིག་གནས་རྒྱ་མཚོ་ལྟ་བུ་བོད་ཡིག་ཏུ་བསྒྱུར་ཏེ་ད་ལྟའི་བར་གནས་པ་དེ་འདྲ་ཡིན་ན། ད་ཆ་མི་རིགས་རང་གི་རིག་གནས་དང་མི་རིགས་གཞན་གྱི་རིག་གནས་མཐར་ཕྱིན་སློབ་པའི་ཆ་རྐྱེན་བཟང་པོ་འདི་ལྟ་བུ་ལྡན་སྐབས་ཅིའི་ཕྱིར་སྒྲུབ་མི་ཐུབ་སྟེ། སྒྲུབ་ཐུབ་ངེས་ཡིན། གསུམ། ཐོག་མར་ཁ་ཚ་དགོས་གཏུགས་སུ་གྱུར་ཡོད་པ་ནི། བོད་རིགས་ཀྱི་ས་ཁུལ་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ནང་དུ་དེང་དུས་དང་མཐུན་པའི་སློབ་དེབ་ཆ་ཚང་བ་ཞིག་དགོས་པ་དེ་ཡིན། དེ་ནི་དུས་འགྱངས་ཕྲ་མོ་ཙམ་ཡང་འགྲོ་མི་རུང་བའི་ཤིན་ཏུ་གལ་ཆེ་བའི་ལས་དོན་ཞིག་ཡིན། ཡང་སློབ་དེབ་ཆ་ཚང་ཞིག་བསྒྱུར་ཐུབ་པ་ཙམ་གྱིས་མི་ཆོག་པར། སློབ་དེབ་དེ་ཚོ་བོད་སྐད་ཀྱི་ཐོག་ནས་སློབ་གྲྭ་ཁག་གི་ནང་དུ་ཁྲིད་ཐུབ་པ་ཞིག་དགོས་པས། དམིགས་བཀར་གྱིས་སློབ་དེབ་དེ་དག་ཁྲིད་ཐུབ་པའི་ཕུལ་བྱུང་གི་དགེ་རྒན་གྱི་དཔུང་ཁག་ཅིག་གསོ་སྐྱོང་བྱེད་དགོས། དེ་ལྟར་མ་བྱས་ཚེ། སློབ་དེབ་ནང་གི་མིང་ཚིག་ཕལ་ཆེ་བ་ཞིག་མིང་ཚིག་གསར་བ་ཡིན་པས། བོད་ཀྱི་སྐད་ཡིག་གཅིག་པའི་པཎྜི་ཏ་ཞིག་ཡིན་རུང་དེས་ཁྲིད་མི་ཐུབ་ཐག་ཆོད་ཡིན། དེས་ན་སློབ་དེབ་ཡོད་ཀྱང་ཁྲིད་ཐུབ་མཁན་མེད་ཚེ། དེ་ནི་གཡུལ་སར་མཚོན་ཆ་ཡོད་ཀྱང་བེད་སྤྱོད་མ་ཤེས་པའི་གཡུལ་ཕམ་པ་ལྟ་བུ་ཞིག་ཡོང་ངེས་ཡིན། གོ་ཐོས་སུ་ལོ་ཤས་གོང་ནས་གོང་རིམ་གྱི་རྒྱབ་སྐྱོར་འོག་ཏུ་ཞིང་ཆེན་ཁ་ཤས་ཀྱིས་མཉམ་དུ་ཚད་ལྡན་གྱི་སློབ་དེབ་ཁག་བསྒྱུར་རྩོམ་བྱེད་བཞིན་ཡོད་པར་མ་ཟད། སློབ་དེབ་དེ་ཚོ་ཁྲིད་ཐུབ་པའི་ཕུལ་བྱུང་གི་དགེ་རྒན་ཁག་ཅིག་སྦྱོང་བརྡར་བྱེད་བཞིན་ཡོད་ཚུལ་གོ་བྱུང་བས། དེ་ནི་བོད་རིགས་མི་དམངས་ཀྱི་བླ་ན་མེད་པའི་བཀྲ་ཤིས་པའི་ལས་དོན་ཆེན་པོ་ཞིག་རེད། གལ་ཏེ་དེ་འདྲ་ཞིག་མ་བྱུང་བར། མ་རྩ་རྙིང་བ་ཁོ་ནར་བརྟེན་ཏེ་གསར་བའི་རིགས་དང་དུ་མི་ལེན་པའམ། ཡང་ན་བོད་ཡིག་ལ་མདུན་ལམ་མེད་པ་དང་། བོད་ཡིག་ལ་མཐོང་ཆུང་བྱེད་ཀྱིན་འདུག་ཟེར་བ་སོགས་འཁང་ར་ཤ་སྟག་བྱེད་པ་དེ་ནི། དོན་དུ་མི་དེ་གྲས་ཀྱིས་བོད་ཡིག་ལ་མདུན་ལམ་མེད་པ་དང་། བོད་ཡིག་གིས་མཐོང་ཆུང་འཁུར་དགོས་པ་ཞིག་ཆེད་དུ་བཟོས་པ་དང་ཁྱད་མེད་པར་འགྱུར་ངེས་ཡིན། དེ་བས་རང་ཅག་ཚང་མས་ སྐད་གཉིས་སྨྲ་བའི་བོད་རིགས་གཞོན་ནུ་ཚོར་རྒྱབ་སྐྱོར་དང་སྐུལ་ལྕག་བཏང་སྟེ། རང་རེའི་བོད་ཀྱི་སྐད་ཡིག་འདི་སྔོན་ཐོན་ཡིན་པའི་སྐད་ཡིག་གཞན་གྱི་རྗེས་ཟིན་ཐུབ་པ་ཞིག་བྱ་རྒྱུ་དེ་རང་རེའི་ལས་འགན་ཡིན། སྔོན་ཐོན་ཅན་གྱི་མི་རིགས་དེ་ཚོའི་སྐད་ཡིག་ཀྱང་ཐོག་མ་ཉིད་ནས་དུས་རབས་ཀྱི་དགོས་མཁོ་དང་འཚམ་པ་ཞིག་ཡིན་མི་སྲིད་ཅིང་། དུས་ཡུན་ཧ་ཅང་རིང་པོ་ཞིག་གི་ནང་དུ་རྒྱུན་ཆད་མེད་པར་ཡར་རྒྱས་བཏང་སྟེ་བྱུང་བ་ཡིན་པས། རང་རེའི་སྐད་ཡིག་དང་རིག་གནས་ཀྱང་འཕེལ་མེད་རང་སོར་གནས་ཏེ་མི་སྡོད་པར་མདུན་དུ་བསྐྱོད་དགོས། བཞི། སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་བོད་ཡིག་སློབ་དེབ་སྒྲིག་པ་དང་། སློབ་གྲྭ་ཁག་གི་ནང་དུ་བོད་སྐད་ཀྱི་ཐོག་ནས་སློབ་རྒྱུའི་ལས་དོན་དེ་ནི་བོད་ཀྱི་སྐད་ཡིག་གཉིས་ཇི་སྲིད་བར་གནས་ཐུབ་པ་དང་། སྔོན་ཐོན་སྐད་ཡིག་གི་རྗེས་ཟིན་ཐུབ་པར་བྱེད་པའི་ཤིན་ཏུ་གལ་ཆེ་བའི་གོམ་པ་དང་པོ་དེ་ཡིན། གལ་ཏེ་ལས་དོན་དེ་ལ་དེ་ཙམ་མཐོང་ཆེན་མི་བྱེད་པའམ། སྣང་མེད་བྱས་པ་ཡིན་ན། གཞན་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་དགོས་ཚུལ་གྱི་སྐད་ཆ་ཇི་ཙམ་བཤད་ཀྱང་སྟོང་གཏམ་ཁོ་ན་ཡིན་པས། ལོ་བཅུ་ཕྲག་ཁ་ཤས་སམ་ཡང་ན་བརྒྱ་ཕྲག་གི་རྗེས་སུ་བོད་ཡིག་དེ་ལོ་རྒྱུས་ཀྱི་བཤམས་སྟོན་ཁང་དུ་བཞུགས་སུ་གསོལ་བ་ལས་ཐབས་གཞན་མེད། ཡིན་ནའང་བོད་ཀྱི་སྤྱི་ཚོགས་ནི་མདུན་དུ་བསྐྱོད་ངེས་ཡིན་པས། བོད་ཀྱི་མི་རབས་རྗེས་མ་ཚོས་མི་རིགས་གཞན་གྱི་སྐད་ཡིག་སྤྱད་དེ་གང་ལྟར་སྤྱི་ཚོགས་ཡར་རྒྱས་སུ་གཏོང་ངེས་ཡིན། སྔར་གྱི་དུས་རབས་ལ་བལྟས་ཏེ་བཤད་ན། བོད་ཡིག་ནི་གཞན་ལ་ངོ་གནོང་མི་དགོས་པ་ཞིག་ཡིན་པས། རྨང་གཞི་འདིའི་སྟེང་དུ་ད་ལྟའི་དུས་རབས་ཀྱི་རིག་གནས་དང་ཚན་རིག་གིས་བརྒྱན་ཏེ་ལུགས་གཉིས་གང་ཐད་ལ་སྤྱད་ཆོག་པ་ཞིག་མི་བྱེད་པར། མི་རིགས་གཞན་ཞིག་གི་སྐད་ཡིག་བསླབས་ཏེ། དེས་བོད་ཀྱི་སྐད་ཡིག་གི་ཚབ་བྱེད་དགོས་པ་ཞིག་བྱུང་ཚེ། དེ་ནི་དངོས་གནས་གཞན་ལ་ངོ་གནོང་དགོས་པ་ཞིག་དང་ཡིད་སྐྱོ་དགོས་པ་ཞིག་མ་ཡིན་ནམ། བོད་ཀྱི་སྤྱི་སྐད་ཡིན་པའི་བོད་ཡིག་དེ་རིམ་བཞིན་བོག་ལ་ཞ་བར་གྱུར་ཚེ། ནམ་ཞིག་བོད་རིགས་ཡིན་ཡང་བོད་སྐད་མི་ཤེས་མཁན་གྱིས་བོད་རིགས་ཀྱི་ས་ཁུལ་ཀུན་ཏུ་ཁྱབ་ཡོང་ངེས་ཡིན། ད་ལྟ་ནས་བོད་རིགས་ཀྱི་ས་གནས་རེ་ཟུང་ལ་དེ་འདྲར་འགྱུར་བའི་སྔ་ལྟས་བསྟན་ཟིན་འདུག། བོད་མི་རིགས་ཀྱི་སྲོག་རྩ་ལྟ་བུར་གྱུར་པའི་སྐད་ཡིག་གཉིས་པོ་ས་གཞི་ཆེན་པོ་འདིའི་སྟེང་དུ་གནས་ཐུབ་དང་མི་ཐུབ་ཀྱི་འགག་རྩ་འདི་འདྲའི་དུས་སྐབས་སུའང་། མི་ལ་ལས་ནི་རང་རང་གནས་ཡུལ་གྱི་ས་ཁུག་ལུང་ཆུང་རེ་ན་ཁྲོན་པའི་སྦ་ལའི་རྣམ་ཐར་བསྐྱངས་ཏེ། མི་རིགས་ནང་ཁུལ་ཁོ་ནར་ས་ཁུལ་གྱི་ཕྱོགས་ཞེན་དང་། གྲུབ་མཐའི་ཕྱོགས་ཞེན་གྱིས་ང་བཟང་ཁོ་ངན་དང་། ང་བདེན་ཁོ་རྫུན་གྱི་ཀུ་ཅོ་རྫོགས་མཐའ་མེད་པའི་ཁྲོད་དུ་མགོ་གདུགས་ལྟར་འཁོར་ཏེ་གནས་པ་ལས། མི་རིགས་སྤྱིའི་ལས་དབང་དང་། མདུན་ལམ་ནི་མི་དེ་ཚོའི་སེམས་ལ་དྲན་མ་མྱོང་བ་རེད་ཅེས་བཤད་ཆོག། མི་དེ་གྲས་ལ་འདི་སྐད་ཅེས་བྱ་སྟེ། ཉམས་པའི་མི་རིགས་མགོ་བོ་འདེགས་པ་ལ། མེད་དུ་མི་རུང་ནང་གི་མཐུན་སྒྲིལ་ཡིན། མཐའ་འཁོབ་གླེན་པ་རང་མཐོང་ཅན་ཚོས་ཀྱང་། རང་གདོང་དབྱུག་པ་བསྐྱུར་ན་མི་ལེགས་སམ། རྒྱུན་རིང་བོད་ཀྱི་མགོ་འཕང་ཆུ་བཞིན་དུ། ཐུར་དུ་གཞོལ་བ་ཡིད་ལ་མ་འཁོར་བར། ནང་དུ་བདག་རྒྱལ་གཞན་ཕན་ཁོ་ནའི་ལས། བསྒྲུབས་པའི་འབྲས་བུ་ད་དུང་མ་མཐོང་ངམ། མི་ལོ་1000ལ་ཉེ་བའི་དུས་ཡུན་ནང་། ང་བཟང་ཁོ་ངན་ང་བདེན་གཞན་རྫུན་གྱི། ནང་གི་འཐབ་རྩོད་གཞན་གྱི་བེད་སྤྱད་དེ། མགོ་བོ་གདུགས་ལྟར་བསྐོར་བ་མི་དྲན་ནམ། ཁ་ནས་རྟག་ཏུ་འགྲོ་བ་རིགས་དྲུག་བཤད། རང་རང་ཡིད་ལ་རང་དོན་འབའ་ཞིག་སྒོམ། ནང་གི་ཕྱོགས་རིས་ཁོ་ནར་མགོ་འཁོར་ཏེ། མཐའ་མར་གཏམ་དོན་གཉིས་མེད་མ་གྱུར་ཏམ། སྟོབས་ཀྱིས་བསྡམས་ན་ཀུན་ཏུ་བཟང་པོ་དངོས། ཐབས་ཀྱིས་གློད་ན་གླིང་རྗེ་གེ་སར་ཉིད། ཕྱི་ལ་ཐུག་དུས་སྔོན་ལས་ཁོ་ན་སྒོམ། ནང་གི་མི་ལ་གནམ་ལྕགས་ཐོག་ལྟར་རྒོལ། ཅེས་ཀྱང་བྱའོ། ཡང་ད་ལྟའི་ཆ་ལ་མི་སེམས་དགའ་འོས་པའི་གནས་ཚུལ་ཞིག་ཡོད་པ་ནི། བོད་རིགས་ཀྱི་ན་གཞོན་ཁག་ཅིག་གིས་དཀའ་ངལ་སྣ་ཚོགས་ཁྱད་དུ་བསད་ཅིང་བརྩོན་པ་དྲག་པོས་མི་རིགས་རང་ཉིད་ཀྱི་རིག་གནས་དང་མི་རིགས་གཞན་གྱི་རིག་གནས་ལ་སློབ་སྦྱོང་བྱས་ཏེ། བོད་མི་རིགས་ཀྱི་འདས་པའི་ལོ་རྒྱུས་ངོ་མ་དང་མ་འོངས་པའི་མདུན་ལམ་དང་ལས་དབང་བཅས་གསལ་བོར་མཐོང་སྟེ། ད་ལྟའི་དུས་སྐབས་སུ་ཅི་འདྲ་བྱས་ཏེ་མི་རིགས་ཡར་རྒྱས་སུ་གཏོང་བའི་ཕྱོགས་ལ་བསམ་བློ་གཏིང་ཟབ་ཀྱིས་གཏོང་བཞིན་ཡོད་ཅིང་། གཞོན་ནུ་དེ་ཚོའི་གྲངས་ཚད་ཀྱི་ཐོག་ནས་བཤད་ན་ད་ལྟ་ཉུང་ཙམ་ཡིན་ཡང་། སྔ་ཕྱི་མ་གཏོགས་དེ་ཚོའི་ནུས་པ་ནི་ནམ་ཞིག་བོད་མི་དམངས་ཡོངས་ཀྱིས་མཐོང་ཐུབ་ངེས་ཡིན་པ་དང་། ང་ཚོའི་རེ་བ་ཡོད་ཚད་ཕུགས་བསམ་ལྡན་པའི་གཞོན་ནུ་དེ་ཚོར་བཅོལ་ཡོད་པ་རེད། ལྔ། གོང་དུ་བཤད་པའི་སློབ་གྲྭ་ཁག་གི་སློབ་དེབ་དང་། དེ་མིན་རིག་གནས་དང་ཚན་རིག་གི་ཤེས་བྱ་ཧ་ཅང་མང་བོ་ཞིག་བོད་ཡིག་ཏུ་བསྒྱུར་དགོས་ཤིང་། དེའི་བརྒྱུད་རིམ་ནང་དུ་དཀའ་ངལ་ཡང་ཧ་ཅང་མང་པོ་ཞིག་དང་འཕྲད་རྒྱུ་ནི་བཤད་མི་དགོས་པ་ཞིག་ཡིན། དཔེར་ན་རང་རེའི་དངོས་སུ་སྤྱོད་རྒྱུ་ལྟ་ཞོག། ཐ་ན་མཐོང་ཐོས་ཙམ་ཡང་མེད་པའི་དངོས་པོ་ནི་བགྲང་གིས་མི་ལང་བ་ཞིག་ཡོད་ཅིང་། དེ་ཚོ་རེ་རེ་བཞིན་མིང་འདོགས་དགོས་པ་ཡིན། དཔེར་ན། བོད་སྐད་དུ་བསྒྱུར་ཟིན་པའི་རླངས་འཁོར་གཅིག་པུ་ལ་མཚོན་ན། རླངས་འཁོར་གྱི་མིང་ཧྲིལ་བོ་བསྒྱུར་བ་ཙམ་ལས་རླངས་འཁོར་གྱི་ལྷུ་ལག་ཚང་མ་ཕྲལ་ན་དངོས་པོ་ཆེ་ཆུང་བསྡོམས་ན་ཇི་ཙམ་ཡོད། དེ་ཚོ་རེ་རེ་བཞིན་དུ་མིང་འདོགས་དགོས་པས་སྟབས་བདེ་བོ་ཞིག་ག་ལ་ཡིན། ཡིན་ནའང་། སྔོན་ཐོན་མི་རིགས་གཞན་གྱི་སྐད་ཡིག་ཐོག་ཏུ་མིང་ཚིག་རྣམས་གཏན་འཁེལ་ཟིན་པ་དེ་དཔེ་ལྟ་ཡུལ་གྱི་ཆ་རྐྱེན་བཟང་བོ་ཞིག་ཡིན། ཡང་ད་ལྟ་འཛམ་གླིང་ན་སྔོན་ཐོན་ཡིན་པར་གྲགས་པའི་སྐད་ཡིག་དེ་ཚོའང་དུས་ཡུན་ཧ་ཅང་རིང་བོ་ཞིག་གི་ནང་དུ་དངོས་པོ་གསར་བ་རིམ་བཞིན་དུ་བྱུང་བ་ལ། རྒྱུན་ཆད་མེད་པར་མིང་བཏགས་ཏེ་ཕུན་སུམ་ཚོགས་པར་གྱུར་པར་མ་ཟད། ད་དུང་ཇི་སྲིད་བར་དེ་ལྟར་རང་བྱེད་དགོས་པ་ལས་ད་མིང་ཚིག་གིས་འདང་སོང་ཟེར་བ་ཞིག་ཡོང་མི་སྲིད་དེ། དངོས་པོ་གསར་བ་ཐོན་རྒྱུར་རྫོགས་མཐའ་མེད་པས་སོ། རང་རེའི་བོད་མི་རིགས་ནི། བོད་ས་མཐོའི་སྟེང་དུ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་འཚོ་བ་སྤྱད་དེ་གནས་པ་ཡིན་ཞིང་། འཚོ་ཐབས་གཙོ་བོ་ནི་ཞིང་ལས་དང་འབྲོག་ལས། ལག་ཤེས་བཟོ་ལས། ཚོང་ལས་སོགས་ཡིན་པ་དང་། འཚོ་ཐབས་དེ་ཚོའི་ནང་དུ་མཁོ་བའི་མིང་ཚིག་གིས་འདང་བ་ཙམ་གྱིས་ཆོག་པར་བརྩི་ཞིང་། མིང་ཚིག་དེ་ཚོ་ཡང་རྒྱ་ཁྱབ་ཏུ་བོད་ཡིག་ཐོག་ཏུ་དག་ཆ་གཅིག་གྱུར་ཞིག་འབྲི་སྲོལ་ཆེར་མེད། དེའི་ཕྱིར་ཆོས་ལུགས་བྱེད་མཁན་གྱི་མི་སྣ་མ་གཏོགས། སོ་ནམ་པ་དང་འབྲོག་པ། ལག་ཤེས་མཁན་ཚོས་ཡི་གེ་ཤེས་མི་དགོས་པར་བརྩི་བ་ཡིན་པས། ཁྱིམ་པ་ཕོ་མོ་ཚོས་བོད་ཡིག་སློབ་སྲོལ་ཡང་མེད་པ་རེད། འཚོ་ཐབས་སྟབས་བདེ་བོ་དེ་འདྲ་ཞིག་ལ། ཡི་གེ་མ་ཤེས་ཀྱང་ཆོག་པ་ལྟ་བུ་ཞིག་ཡོད་པ་རེད། དཔེར་ན། འབྲོག་ལས་ལྟ་བུར་མཚོན་ན། མཛོ། མཛོ་མོ། འབྲི། གཡག་རྟ། དྲེལ། ར། ལུག་ཞོ། འོ་མ། མར། ཕྱུར་བ། དར་བ། འོ་ཟོམ། མདོང་མོ། འོ་སྐྱེད་སོགས་ཞིབ་ཏུ་བརྩིས་ན་བཅུ་ཕྲག་ཁ་ཤས་སམ། མང་ནའང་བརྒྱ་ཕྲག་ཁ་ཤས་ལས་མེད་པ་དང་། དེ་དག་ནི་མི་རབས་ནས་མི་རབས་སུ་ཡོངས་སུ་སྤྱད་དེ་ངག་ཐོག་ནས་ཐོགས་པ་མེད་པར་བཤད་ཐུབ་པས། ཡི་གེ་མ་ཤེས་ཀྱང་ཆོག་པའི་འདུ་ཤེས་སྐྱེས་པ་ཡིན། དེས་ན་མི་ལ་ལས་བོད་ཡིག་ནི་བླ་མའི་ཡི་གེ་རེད་ཅེས་བཤད་པ་ལའང་རྒྱུ་མཚན་ཕྲ་མོ་ཙམ་ཡང་མེད་ཅེས་ཤོད་དཀའ་བ་ཡིན་པས། སྐྱེས་བུའི་མིང་དུ་སྨྲ་བ་ལ་བདེན་པའི་དོན་གཅིག་མེད་པ་མིན། ཞེས་གསུངས་པ་ལྟ་བུའོ། བོད་རིགས་ལ་རྒྱུས་མེད་པ་ཞིག་བོད་ཀྱི་ས་གནས་ཁག་ཏུ་ཕྱིན་ཚེ། ཕོ་མོ་རྒན་གཞོན་མེད་པར་ཁ་ཏོན་འདོན་ཤ་སྟག་ཡིན་པས། མི་ཐམས་ཅད་ཡི་གེ་ཤེས་མཁན་ཡིན་པའི་སྣང་བ་ཞིག་འཆར་ངེས་ཀྱང་། དེ་ནི་བོད་རིགས་ཀྱི་ཡུལ་སྲོལ་གོམས་གཤིས་སུ་ཆོས་ལུགས་ཀྱི་དཔེ་ཆ་ཁག་ཅིག་ཕན་ཚུན་ངག་ཐོག་ནས་སློབ་རེས་བྱེད་པའམ། འགའ་ཞིག་གིས་ནི་ཡུན་རིང་གཞན་གྱིས་འདོན་པ་རྣ་ལམ་དུ་འཇགས་ནས་འདོན་པ་ལས། ཁ་ཏོན་འདོན་ཚད་ཀྱིས་བོད་ཡིག་འབྲི་ཀློག་ཤེས་པ་ནི་མིན། མདོར་བསྡུས་ཏེ་བཤད་ན། སྔར་བོད་ཀྱི་སྤྱི་ཚོགས་འཚོ་བའི་ཁྲོད་དུ་ཆོས་ཕྱོགས་ཙམ་ལས་འཇིག་རྟེན་སྲིད་ཀྱི་ཐད་ལ་བོད་ཡིག་སྤྱོད་པ་དེ་ཤིན་ཏུ་ཉུང་བས། ཕྱིན་ཆད་ལུགས་གཉིས་གང་ལའང་སྤྱོད་ཐུབ་པ་ཞིག་ངེས་པར་དགོས། གལ་ཏེ་དེ་འདྲ་ཞིག་བྱེད་མ་ཐུབ་པའམ་བྱེད་འདོད་མེད་པ་ཡིན་ཚེ། གང་ལྟར་བོད་རིགས་ཀྱི་སྤྱི་ཚོགས་ནི་མདུན་དུ་སྐྱོད་ངེས་དང་། སྔ་ཕྱི་མ་གཏོགས་ཚན་རིག་དར་རྒྱས་ཀྱང་ཡོང་ངེས་ཡིན་པས། སྐབས་དེར་བོད་ཡིག་སྤྱོད་ཕྱོགས་གཅིག་མེད་ཚེ་སྐད་ཡིག་གཞན་ཞིག་ལ་མི་བརྟེན་ཐབས་མེད་ཡིན། དེ་ལྟར་གྱུར་ཚེ་དོན་དངོས་ཐོག་བོད་ཡིག་དེ་བླ་མའི་ཡི་གེ་ཁོ་ནར་གྱུར་ཏེ། སྤྱི་ཚོགས་ཐོག་གསོན་པོའི་སྐུ་རིམ་དང་། གཤིན་པོའི་རྗེས་ཆོག་ཙམ་ལས་སྤྱོད་སྒོ་གཞན་མེད་པ་ཞིག་ཏུ་འགྱུར་རྒྱུ་དང་། དེ་ནས་དུས་ཡུན་རིང་ཙམ་སོང་རྗེས། ད་ལྟ་རང་རེས་སྔགས་བགྲངས་པ་ལྟ་བུ། ཀློག་ཐུབ་ཀྱང་དོན་ཇི་བཞིན་གོ་མི་ཐུབ་པ་ཞིག་ཏུ་འགྱུར་ངེས་ཡིན། དེ་འདྲ་ཞིག་ཏུ་མི་འགྱུར་བའི་དོན་དུ། ད་ལྟ་ནས་བོད་རིགས་སྐད་གཉིས་སྨྲ་བ་སྤྱི་དང་། ཁྱད་པར་དུ་ན་གཞོན་ཚོས་མི་རིགས་གཞན་གྱི་སྐད་ཡིག་གི་ལེགས་ཆ་མཐའ་དག་བླངས་ཏེ། བོད་ཀྱི་སྐད་ཡིག་ཏུ་བསྒྱུར་རྒྱུ་དེ་དུས་འགྱངས་ཕྲ་མོ་ཙམ་ཡང་འགྲོ་མི་འོས་པ་ཞིག་ཡིན། ཐབས་ལམ་དེ་ཁོ་ན་ལས་གཞན། བོད་ཀྱི་སྐད་ཡིག་སྤྱོད་པའི་ཐབས་ལམ་མེད་ཅེས་ཁ་ཚོན་བཅད་དེ་བཤད་ཆོག་པ་ཡིན། ཀློག་པ་དང་འབྲི་བ། སྟེས་དབང་། སྟེས་དབང་། རགས་རིམ། རགས་རིམ། རང་སོར་གནས་པ། རང་སོར་གནས་པ། གཡུལ་ས། གཡུལ་ས། བག་ལ་ཞ་བ། བག་ལ་ཞ་བ། བགྲང་གིས་མི་ལང་། བགྲང་གིས་མི་ལང་། ཀུ་ཅོ། ཀུ་ཅོ། བཞུགས་སུ་གསོལ་བ། བཞུགས་སུ་གསོལ་བ། མཐའ་འཁོབ། མཐའ་འཁོབ། མདུང་མོ། མདུང་མོ། འོ་ཟོམ། འོ་ཟོམ། ངོ་གནོང་། ངོ་གནོང་། ཀློག་པ་དང་འབྲི་བ། སྟེས་དབང་། སྟེས་དབང་། རགས་རིམ། རགས་རིམ། རང་སོར་གནས་པ། རང་སོར་གནས་པ། གཡུལ་ས། གཡུལ་ས། བག་ལ་ཞ་བ། བག་ལ་ཞ་བ། བགྲང་གིས་མི་ལང་། བགྲང་གིས་མི་ལང་།